ངས་ནམ་རྒྱུན་རྩེད་མོ་རྩེ་བྱས་བཤད་བསྡད་ཀྱི་ཡོད། དགོན་པ་དེ་བ་ཕྱིན་པའི་ཁ་ཐུག་ལ་ཡ། མི། འདུ་ཁང་གི་མི་དབུས་དེ་སྟོན་པ་ཐུབ་པའི་དབང་པོ་ཡོད་རེད། ད་དེ་སྐྱབས་སུ་མཆི་ཟེར་ཞིག་མ་གཏོགས་སྟོན་པ་ཐུབ་པའི་དབང་པོའི་སྐུ་མདུན་སླེབས་དུས་ཙང་ནས་དབུ་ཡི་གཏོང་ནུས་ཚད་འདྲ་བྱེད་ཀྱི་མི་འདུག་ག་ད་མོ་དེ་ཁུ་ཁྱོ་དེ་མགོན་ཁང་ཡིན་ཟེར་བྱས། ཨ་ནི་ལྷ་ཆེ་བ་བརྩིགས་བསྡད་པ་རོ་གཅིག་ཞིབ་དེ་འདྲ་ཨ་ནི་ཁུ་ཁྱོ་དེ་ནག་ཁུང་ནང་བཞག་བྱས། དེ་སླེབས་དུས་གསེར་སྐྱེམས་ཞིག་གཏོང་རྒྱུ་མེད་ན་ཁྱོན་ནས་མ་འགྲིག་པའི་བཟོ་འདྲ་ཅིག་ཨ་ནི་བས་དབུ་ཡི་གཏོང་ནུས་ཚད་ཞིག་ནས་འགྲོ་བསྡད་ཀྱི་འདུག་ག་དེ་ནོར་འཁྲུལ་ད། དངོས་གནས་དྲང་གནས་ང་རང་ཚོས་ད་སྐྱབས་དང་མགོན་དང་དཔུང་གཉེན། ང་རང་ཚོས་ཅིག་ངོ་ཚ་ཁྲེལ་གཞུང་སྐྱེ་སའི་ཡུལ་ཕྱོགས་དེ་སྟོན་པ་ཐུབ་པའི་དབང་པོ་རེད་པ། དེ་མཇལ་དུས་ཙང་ནས་འཇིགས་སྣང་ཟེར་མཁན་མེད་པ། ཅིག་ངོ་ཚ་ཁྲེལ་གཞུང་བསམ་བློ་ཟེར་མཁན་མེད་པ། མ་ཟད་ལྷ་ཅིག་མཆེ་བ་གཙིགས་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས་ཅིག་ཞེ་པོ་ཅིག་རེད་ཟེར་ལབ་ན་དེ་ནོར་འཁྲུལ་ད། ཡང་ཁོ་རང་ཁོ་རང་ཡོད་རེད་ནི། ཞེ་སྡང་ལམ་བྱེད་དང་འབྲེལ་བའི་ཐོག་ནས་ལྷ་མི་ཁྲོ་བོ་དེ་འདྲ་ཡོད་ཡོད་རེད། ཡིན་ན་ཁོ་རང་ཁོ་རང་གནད་འགག་རུ་ཅིག་ཡོད་རེད་མ་གཏོགས། འདུག་ཟེར་ན་ད། མི་ཚང་མ་ལོག་ལ་ཞེད་སྣང་སྐུལ་ཡག་བཟོ་འདྲ་ད་མ་རེད་པ། ལོ་གཅིག་ཅིག་འདི་ཇ་པ་ནི་སི་ཅིག་ཐུག་སོང་། ད་ལོ་མང་པོའི་གོང་ལ་རེད། ཁོ་བོད་ལ་གནས་སྐོར་ཕྱིན་པ་ཡིན་ས། བོད་ལ་གནས་སྐོར་ཕྱིན་པ་ཡིན། ཨེ་ནི། ལྷ་ཁང་ཅིག་ལ་ཡ་ཕྱིན་པ་ཡིན། ཨེ་ནི། ལྷ་ཁང་ནག་ཁུང་ཅིག་ནང་ལོགས་ལ་ཡ། ཅིག་ལྷའི་གཟུགས་བརྙན་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་ས། དཔེ་མིག་བཏང་བསྡད་པ་རོ། མཆེ་བ་གཙིགས་བསྡད་པ་རོ། ཞེ་པོ་དེ་འདྲ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་དེའི་དགོང་དག་གཉིད་ཁུག་མ་བཅུག་ས། ཞེད་བྱས། ཨེ་ནི་ང་སྐད་ཆ་དྲིས་པ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་སྙིང་རྗེ་རྩ་བར་བྱས་པ་ཅིག་རེད། ཨེ་ནི་འཚེ་བ་མེད་པ་ཅིག་རེད། ཨེ་ནི་ལྷ་ཁྱད་མཚར་ཞེ་པོ་དེ་འདྲ་འདུག་དེ་འདྲ་ག་འདྲ་རེད་ཟེར་ང་སྐད་ཆ་དྲིས་ཀྱི། ཚེ་རྩ་བ་དེ་འདྲ་ཡིན་དུས་ང་ཚོས་གཟབ་གཟབ་མ་བྱས་ན། རེད་ད། ཨེ་ནི། ད་ལ་དྭགས་ཡོད་པ་དགོན་པ་གཅིག་སྔས་མ་གནས་པ་དེ་འདྲ་ཡ། དེ་བསྐང་གསོའི་ནང་ལ་ཡ། ལུག་ནག་གི་སྙིང་ཕུལ་ཡ་ཟེར་འདྲ་ཡོད་རེད། བསྐང་གསོའི་ཚིག་ཨོ་དེ་བས་སྒྲ་ཇི་བཞིན་པར་བལྟས་བྱས། མགོན་ཁང་གི་མདུན་དེ་མི་ལུག་ནག་པོ་ཞིག་ཕར་བསད། དེའི་སྙིང་དེ་ཚུར་བཏོན་བྱས། ཨེ་ནི་ཡི་གེ་ཡ་མཆོད་པ་ཕུལ་དགོས་རེད། སྐད་དེ་འདྲ་གོ་རྒྱུ། གཞུག་གུ་དེ་ཚོ་གྲས་བཀག་སྡོམ་བྱས་པ་ས། འོ་ད་དེ་ཚོ་གྲས་མགོ་ལོག་འདུག་ག་མགོ་ལོག་བརྩིགས་འདུག་ག་དེའི་གཅིག་གནད་འགག་རེད་ཤག་ཡང་ད་དེ་དང་ཆབས་ཅིག་མར་ཞུས་བཞག་ན། དེ་རིང་ཁ་སང་བོད་ཀྱི་ས་ཁུལ་དེ་འདྲ་དང་སྔས་མ་ལ་དྭགས་ལ་ཁ་ཤས་ཡོད་པ། གཅིག་ལ་དྭགས་ལ་མདའ་མ་གཏོང་མཁན་དེ་ཚོ་གྲས་རིགས་དམན་པ་རེད་ཟེར་ནས། གཅིག་རིགས་དམན་རེད་ཟེར་ནས། གཅིག་ཕ་གིར་ཁོ་གཅིག་ཁྱད་གསོད་རུ་བྱས་བྱས། དེ་དགོན་པའི་ནང་ལ་མ་བཅུག་པའི་བཟོ་འདྲ། གཅིག་དེ་འདྲ་ཞིག་བྱེད་བསྡད་ཀྱི་འདུག་བ། བྱས་ཙང་བོད་ལ་ངས་དེ་འདྲ་ཁ་ཤས་ཁ་ཤས་དེ་འདྲ་ཡོང་གི་ཟེར་ཅིག་གོ་སོང་། ཅིག་རིགས་རུས་སྐད་ཆ་བཤད་ནས། ཅིག་དགོན་པའི་ནང་ལ་ཡ་ཨེ་ནི། རིགས་དམན་པ་རེད་ཟེར་དགོན་པ་ནས་མར་ཕུད་ཡག་བཟོ་འདྲ། ཡང་ན་དགོན་པའི་ནང་ལ་མ་བཅུག་ཡག་བཟོ་འདྲ་དེ་འདྲ་ཡོང་གི་ཟེར་གྱི་འདུག་ག་དེ་ཧ་ཅང་གི་ནོར་འཁྲུལ་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས། ཨེ་ནི། དེའི་ཚེ་དེའི་དུས་རིགས་རུས་ཀྱི་དབྱེ་བ་ཆེན་པོ་ཕྱེ་ཡག་ཅིག་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་ངོ་རྒོལ་གནང་བྱས། བཅོམ་ལྡན་འདས་རང་གིས། ངའི་ཆོས་ལ་ཡ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན། ཨེ་ནི། རྒྱལ་པོས་ཡ། ད་ཡུལ་གྱི་རྒྱལ་པོས་ཡ། ཨེ་ནི། འདྲེན་མཁན། སྐྲ་བྲེག་མཁན་དེ་རིགས་དམན་པར་གཟིགས་འདུག་ག་འདྲེན་མཁན་ཉེ་བར་འཁོར་གྱི་ཨེ་ནི་ཞབས་ལ་ཡ་རྒྱལ་པོས་ཡ། ཨེ་ནི་བཏུད་དགོས་རེད། དེ་འདྲ་གསུངས་འདུག་ས་བཅོམ་ལྡན་འདས་ཀྱིས་རིགས་རུས་སྐད་ཆ་མེད། མི་ཚང་མ་ལ་གཅིག་པ་རེད། གཙོ་བོ་གཙོ་བོ་སྒྲུབ་པ་ཉམས་ལེན་བྱས་ནས། ཨེ་ནི་དེའི་ཐོག་ནས་མི་ད་མི་རྟོགས་པ་མཐོ་དམན་བཞག་དགོས་རེད་མ་གཏོགས་རིགས་རུས་སྐད་ཆ་བཤད་ཡོད་མ་རེད་ཟེར་འདི་གསུངས་འདུག་ག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སྔས་མ་54ལོ་ལ་ང་མི་སྒེར་པེ་ཅིང་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་གིས་སྐབས་ཅིག་བ་ཁོ་རང་གིས་འདི་འདྲ་བཤད་སོང་ང་ཡ། སྟོན་པ་བཅོམ་ལྡན་འདས་ཨེ་ནི་འདི་རེད། གསར་བརྗེའི་སྟོན་པ་ཞིག་རེད། དེ་དུས་རྒྱ་གར་ལ་ཡ་རིགས་རུས་ཀྱི་སྐད་ཆ་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དེ་ངོ་རྒོལ་གནང་བྱས་ཨེ་ནི་སངས་རྒྱས་པའི་ཆོས་དེ་སྤེལ་རེད་ཟེར་ནས་མའོ་ཙེ་ཏུང་གིས་ང་བཤད་མྱོང་། སྐབས་གཅིག་མའོ་ཙེ་ཏུང་ཡང་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ར་ཏོག་ཏོག་བཏང་བྱས་ཅིག་བྱུང་བ་རེད། ཡང་ཐ་མ་ཐ་མ་དེ་མའོ་ཙེ་ཏུང་ང་ཐུག་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་དུག་རེད་བཤད་བྱུང་། བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་དེ། རིགས་རུས་ཀྱི་སྐད་ཆ་བཤད་དེ་འདྲའི། རིགས་དམན་གྱི་སྐད་ཆ་བཤད་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་པ་བཟོ་གི་འདུག་ད་དེ་ཁྱོན་ནས་བྱེད་རྒྱུ་མ་རེད་ད། ཤེས་སོང་ང་། ང་ཚོ་མི་ཚང་མ་ལ་འདྲ་མཉམ་རེད་མ་གཏོགས་སངས་རྒྱས་པའི་ཆོས་ཀྱི་ཡུལ་ལུང་ནང་ལ་རིགས་རུས་སྐད་ཆ་བཤད་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། དེ་གཅིག་ཤེས་ཡིན་འདོད་སོང་། དེ་ནས་ད་ངས་འདི་ཞུ་ཡ་གཅིག་དེ་ད་འདི་རེད། ད་སྤྱིར་ནས་དྲེགས་པ་ལ་ཡ་ཅིག་སྐྱབས་གནས་ལ་བརྩིས་ནས་བྱེད་ཡ་ཡོད་མ་རེད། འདི་གསུང་གི་ཡོད་རེད། དྲེགས་པ་ཁོ་རང་ཚོ་ཡ་ ཨ་ནི་ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་ཡོད་རེད། ད་འདི་ངས་ཞུ་ཡ་དེ་ད་བར་སྐབས་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་རྙོག་དྲ་ཅིག་བྱུང་བ་རེད། ད་འདས་པའི་ལོ་རྩ་བ་ཤུགས་ལྡན་གྱི་རྙོག་དྲ་དེ་བྱུང་ནས་ལོ་400་མ་ཟིན་ཅིག་ཕྱིན་པ་རེད་ཤག་ལོ་400་ཙམ་ཞིག་ཕྱིན་པ་རེད། 400་མ་ཟིན་ཅིག་ཨ་ནི་ལོ་400་མ་ཟིན་འདི་རིང་ལ་རྦད་དེ་གླེང་གཞི་ཅན་ཁོ་རའི་སྒང་ལ་བསྡད་པ་རེད་མ་གཏོགས་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། ད་བར་སྐབས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་དུས་ནས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་སྐབས་ནས་བཟུང་ཅིག་གིས་ཨ་ནི་དོལ་རྒྱལ་དར་སོ་ཆེན་པོ་རུ་ཆགས། འདུག་ཆགས་ནས་ད་ལོ་70་ཙམ་ཞིག་རིང་ཡ་དགའ་རོ་དེ་བྱུང་འདུག་ག་སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་འཕག་འཚག་ཞེ་དྲག་རྒྱབ་ཐུབ་ཡོད་མ་རེད། སྐུ་མདུན་སྐུ་གོང་མས་དམ་དྲག་གནང་གི་འདུག་ག་ཨ་ནི་སྐུ་མདུན་སྐུ་གོང་མ་གཤེགས་ཚར་ད་ག་ཨ་ནི་ད་འདི་ཨ་ནི་ཁོ་ཅིག་ག་ཚོད་རེད། གོ་སྐབས་རུ་བྱུང་བྱས་དེ་འདྲ་གི་ད་གནས་ཚུལ་ཆགས་ཤག་ད་དེའི་དེ་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། དངོས་གནས་དྲང་གནས་ཧེ་རུ་ཀ་ཡབ་བཀའ་ཡུམ་བཀའི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ལྟ་བུ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཡིན་ནའི་ཅིག་ག་ཚོད་རེད། བོད་ཀྱི་སྐྱེ་འགྲོའི་བསོད་ནམས་དང་ཅིག་ཕྱི་ནང་གི་རྟེན་འབྲེལ་དེ་འདྲས་ཀྱི་རྐྱེན་པས་ཨེ་འོ་ད་རྒྱལ་པོ་དོལ་རྒྱལ་ཅིག་ཐབས་དཔེ་བཏང་ན་དེ་ནོར་འཁྲུལ་བྱུང་བ་རེད། སྔ་མོ་ངས་ཡི་སྤྱི་ལོ་1951་ཙམ་ནས་དོལ་རྒྱལ་བསྟེན་གསོལ་བྱས་པ་རེད། དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཡག་པོ་རེད་ཟེར་ཡ་ངས་མཐོང་བསྡད་ཡོད། ད་དེ་ནས་རྒྱ་གར་སླེབས། སྤྱི་ལོ་1970་ནང་དུ་བ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ་བ་རེད། སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། གླིང་རིན་པོ་ཆེ་ནི་རྩ་བ་ནས་དྲི་མ་ཁོ་རང་མི་འདུག་ང་ཚོ་འབྲས་སྤུངས་ཡིན། བཀྲ་ཤིས་དཔལ་ལྡན་པའི་རྗེས་འབྲང་ཡིན། ང་ཚོ་ཁྱོན་ནས་ཡོད་མ་རེད་ཟེར་ནས་ཡོངས་འཛིན་ཁྱོན་ནས་མི་འདུག་དེ་རིང་ཁྲི་བྱང་རིན་པོ་ཆེ་ཐུགས་མ་ཡིན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་རིང་ཁྲི་བྱང་རིན་པོ་ཆེ་དྲེགས་པ་རང་ལ་བརྩིས་པ་གནང་གི་མ་གཏོགས་འདི་པའི་འཇིག་རྟེན་འདས་པ་ཞེ་པོ་ཅིག་རེད་གསུངས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་ཐོག་ནས་ཨ་ད་དེ་དུས་ངས་བསྟེན་པ་རེད། དེ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ། ཨ་ནི་བརྟག་དཔྱད་རིམ་པ་བྱས་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཅིག་ག་སོགས་རིམ་ཆོས་སྲིད་ཀྱི་ཅིག་མཛད་འཕྲིན་གལ་ཆེ་དེ་ཚོ་གྲས་དེ་ཨ་ནི་ཟན་བརྟག་བྲིས་བྱས་འགྲོ་ཡག་གི་ཕྱག་སྲོལ་ཅིག་རེད། ཨ་འདུག་སེ་དོ་དོ་ཏན་ཏན་བྱས་པ་ཡིན། ད་ཞིབ་ཕྲ་ཞུ་བ་གང་ཡང་མི་འདུག་བྱས་ནས་ད་ཞུ་སྒོ་དེ་མ་འགྲིག་པ་ཅིག་རེད་ཤག་ཨ་ནི་ད་དུང་ཨ་ནི་ངས་བསྟེན་གསོལ་བྱས་ཏེ་གཙང་མ་མཚམས་བཞག་དེ་མོ་རྒྱབ་ཟན་བརྟག་བྲིས་འདུག་ཐག་བཅད་པ་ཡིན། ཨ་ནི་གཞི་ནས་ཅིག་དེ་ཡང་ཅིག་ཤུགས་ལྡན་ཚོགས་པ་དེ་འདྲ་ཡང་ཚུགས་བྱས། ཨ་ནི་ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་རུ་འགོ་རོགས་བྱུང་བ་རེད། མི་བསད་ཡག་བྱུང་སོང་། མཚན་ཉིད་སློབ་དཔོན་དཔེ་ཆ་ཡག་པོ་རེད། གྲྭ་པ་གྲྭ་རྐྱང་ཞེ་དྲག་ཡག་པོ་ཡོད། ཁོང་གིས་ཅིག་ད་དོལ་རྒྱལ་སྐོར་ལ་ཡ་ཡིག་རིམ་འདྲ་བྲིས་བྱས་དེ་འདྲས་ཀྱི་རྐྱེན་པས་ཁོང་པས་བསད་སོང་། དེ་ང་སྡོད་སའི་འཁྲིས་དེ་ཐག་ཉེ་པོ་རེད། གྲྭ་པ་གྲྭ་རྐྱང་འདི་ཁོ་རང་དགེ་ཕྲུག་མི་གཉིས་བྱས་བྱས་རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཞིག་བསྒྱུར་གྱི་ཡོད་རེད་ས། ཨ་ནི་དགོང་དག་ས་ཆེ་པོ་ཆེ་པོ་ཅིག་ལ་ཡ་དོལ་རྒྱལ་ཚོགས་པའི་མི་ཡོང་བྱས་འདི་བ་བསད། གཞུག་གུ་པུ་ལི་སིས་ཞིབ་འཇུག་ཞུ་ཙ་ནས་དགེ་བཤེས་ལགས་ཀྱི་ལུས་ལ་ཡ་གྲི་16་བཙུགས་བཞག་ས། ཨ་ནི་སྐེ་དེ་ཕར་བྲལ། འདི་པར་དེ་ཚོ་ཚང་མ་ཡོད་རེད། ད་དེ་འདྲ་ཆགས་སོང་། ཨོ་བྱས་ནས་ཨ་ནི་ཡིག་ཆ་འདྲ་མང་པོ་ཞིག་ཐོན་པ་རེད། བྱས་ནས་ཨ་ནི་ཡིག་ཆ་གཅིག་ལ་ཡ་གོང་ས་ལྔ་པ་ཆེན་པོས་འཕྲིན་བཅོལ་མཛད་ཡོད་རེད་ཟེར་ཅིག་གི་འདུག་ག་ཨ་ནི་གཞི་ནས་གོང་ས་ལྔ་པ་ཆེན་པོའི་གསུང་ཨ་ནི་བཙལ་རེད། གོང་ས་ལྔ་པ་ཆེན་པོའི་གསུང་ཕྱི་ནང་ཚང་མ་ལོ་ང་ཡི་གེ་ཡོད། ཕྱི་ནང་གསང་གསུམ་ཚང་མ་ཡི་གེ་ཡོད། ཨ་ནི་ཆ་ཚང་མ་ཞིབ་འཇུག་བྱེད་བཅུག་ཨ་ནི་བཙལ་ཡག་གི་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་གྱི་འཕྲིན་བཅོལ་མཛད་ཡོད་རེད་ཟེར་དེ་རྩ་བ་ནས་མི་འདུག་དེའི་རྙེད་ཡག་མེད་པའི་མགོ་ལ་གོང་ས་ལྔ་པ་ཆེན་པོས་དུ་ཀཱུ་ལའི་གོས་བཟང་ནང་ལ་ཨ་ནི་གསུངས་བཞག་པའི་རྒྱལ་པོ་ཤུགས་ལྡན་དོལ་རྒྱལ་ལ་ཡ་ཨ་ནི་མངོན་སྤྱོད་ཀྱི་ཕ་གིར་མཛད་པའི་སྐབས་ལ་ཨ་ནི་གཟུ་དཔང་ཅིག་བྲིས་ཡོད་ཟེར་ཅིག་དུ་ཀཱུ་ལའི་གོས་བཟང་ནང་ལ་འདུག་ག་ཨོ་དུ་ཀཱུ་ལའི་གོས་བཟང་ནང་ལ་གཟུ་དཔང་མཛད་ཡོད་ཟེར་ཡ་དེ་གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མ་པོད་དག་པ་དེ་ཡིན་པ་ཡོད། པོད་དག་པ་དེའི་ནང་ལ་ཡ་ཨོ་ད་གཟུ་དཔང་དེ་འདུག